ཡུལ་ནས་ལ་ཡོང་དུས་ཨ་མའི་མ་འགྲོ་སོང་བྱུང་། བསམ་ད་ལས་སོང་གོ་དེ་ཨ་མ་ཡིད་ལ་དྲན་བྱུང་། རོལ་ཆ་རྣམ་གྲངས་11་ཟིན་ཡོད་ད་ལྟ། སྒྲ་སྙན་ཁོ་རང་ཆ་བཞག་ན་སྒྲ་སྙན་ལ་སྣ་གཉིས། གཙང་གི་སྒྲ་སྙན་དང་ཨ་ནི་ད་ལྟ་གོ་བོ། མངའ་རིས་ཀྱི་གོ་བོ། འདི་གཉིས་བྱས། ཨ་ནི་ད་དེ་མན་ཌོ་ལིན་ཟེར་དེ་ད་དེང་སང་ད་ལྟ་ཨ་མདོ་གི་རྡུང་ལེན་བྱེད་ཀྱི་ད་གཙོ་བོ་འདྲ་ཞིག་རེད་ཤག་མན་ཌོ་ལིན་བྱས། དེ་ནི་སོ་སོ་གི་རིག་གཞུང་གི་ཆ་ནས་བཤད་ན་དེ་ནི་རྒྱུད་མང་། ད་ང་ཚོ་དབྱངས་ཅན་ནམ་རྒྱུན་དབྱངས་ཅན་ལབ་དེ་རེད། ཨ་ནི་རྒྱུད་མང་། དེ་ནི་པི་ཝང་བྱས། དེ་ནི་ད་ཡང་སོ་སོ་གི་རིག་གཞུང་མ་ཡིན་པ། ཨ་ནི་ད་ལྟ་རྒྱལ་སྤྱི་གི་བཏང་ཡག་གི་ནང་ལོགས་ནས་པི་ཡ་ནོ་བྱས། ཨ་ནི་གི་ཊར་བྱས། ཨ་ནི་ཝ་ཡོ་ལིན་བྱས། འོ་དེ་འདྲ་བྱས་ན་གླིང་བུ་གི་སྣ་ཁ་གླིང་བུ་ཁོ་རང་ལ་ཡང་ཅིག་འཕྲེད་གླིང་དང་གཞུང་གླིང་ཟེར་གཉིས། འོ་དེ་འདྲ་བྱས་ན་རྣམ་གྲངས་11་ཙམ་ད་འོ་བཏང་ཤེས་ཀྱི་ཡོད། ནུས་པ་ཞིག་ཡོད་དྲན་ཏེ་རང་ཡུལ་མེད་པའི་སྐྱོ་བྱུང་། ད་རིང་འདི་ག་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་སྒྱུ་རྩལ་གྱི་གླེང་སྟེགས་ལས་རིམ་འདིའི་ནང་། ལ་དྭགས་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཆེ་བའི་རི་མོའི་དགེ་རྒན་དོན་གྲུབ་ཚེ་རིང་ལགས་དང་ལྷན་དུ་བཅར་འདྲི་ཞུ་བའི་ལས་རིམ་ཞིག་གསན་གཟིགས་ཡོང་བ་ཞུ། ང་རང་ཚོ་ནང་ཁོ་རང་ནང་ལོགས་ལ་དེ་འདྲའི་གི་བོད་ཀྱི་སྲོལ་རྒྱུན་གྱི་དེ་འདྲའི་རོལ་ཆ་དེ་སྒང་ལ་དཔེ་མི་སྲིད་དོ་སྣང་ཆེན་པོ་བྱེད། དམིགས་བསལ་གྱི་པཱ་ལགས་ཁོ་རང་འདྲ་ཆ་བཞག་ན་དེ་འདྲའི་རོལ་ཆ་དཀྲོལ་ཡ་ལ་དཔེ་མི་སྲིད་དགའ་མོས་ཆེན་པོ་བྱེད། སྤྱིར་བཏང་པཱ་ལགས་ཐབ་ཚང་གི་ལས་ཀ་བྱེད་ཡོད་དེ་ཡིན་ནའང་གཅིག་ཡང་འདི་གི་ཞར་དང་ཞོར་ལ་དེ་འདྲའི་གི་རོལ་ཆ་དཀྲོལ་ཡ་ལ་དེ་འདྲའི་དགའ་བོ་བྱེད། དེ་ཐོག་ནས་གཙོ་བོ་གི་དབྱིངས་ལས་དེ་འདྲ་བོ་ཞིག་སླེབས། དེ་ང་རང་གིས་ད་རྒྱུན་དུ་མཐོང་བསྡད་ཡ་འདྲ། ག་དུས་ཡིན་ན་ཅིག་གཞས་དང་ཤོས་བཏང་ཡོང་དུས་པཱ་ལགས་ཀྱིས་ག་དུས་ཡིན་ན་ཕོ་བྲང་དམར་པོ་དེ་གཞས་བཏང་ང་བའི་རང་བཞིན་གྱི་སེམས་ནང་འཇགས་ནས་ཅིག་སྒྲ་སྙན་དེ་གོ་བོ་དེ་ལག་པ་ལེན་ཡོང་དུས་ཁོ་རང་ནས་ཏོག་ཙམ་ཡང་སྤྲོ་ལ་ཡོད་རྒྱུ་དེ་གཞས་དེ་སྒང་ལ་འོ་དེ་འདྲ་འདྲ་ཞིག་འདུག་ལགས། དེ་ཡང་ཁོང་ནི་ལ་དྭགས་བོད་ཕྲུག་ཁྱིམ་སྡེ་ནས་འཛིན་རིམ་10་པ་སློབ་ཐོན་གནང་བའི་རྗེས་ལ་དྭགས་དབུས་གཞུང་ནང་པའི་རིག་གནས་མཐོ་སློབ་ཁང་ནས། བོད་ཀྱི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔའི་ནང་ནས་ཆེ་བ་ལྔ་ཡི་ནང་ཚན་བཟོ་རིག་པ་སྟེ་བོད་ཀྱི་ནང་ཆོས་རིག་པའི་ཁྱབ་ཁོངས་སུ་ཤིན་ཏུ་ནས་གལ་ཆེའི་བརྩི་དང་བརྩི་བཞིན་པའི་དད་ལྡན་ཡུལ་མི་ཡི་དད་པའི་རྟེན་རྫོགས་སྐུ་ཇི་ལྟར་བཞེངས་སྟངས་དང་གཞན་ཡང་ལྷ་བྲིས་སོགས་ཀྱི་སྐོར་ལ་ལོ་ངོ་ཧྲིལ་པོ་དྲུག་གི་རིང་སློབ་སྦྱོང་གནང་བ་ཞིག་རེད་འདུག་སྤྱིར་བཏང་གི་སློབ་གྲྭ་ནང་ལོགས་ལ་ང་དེ་འདྲའི་རོལ་ཆ་ལ་དབྱིངས་དང་དོ་སྣང་ཡོད་དེ་ཡིན་ནའི་འདི་ག་གི་ང་འཛུལ་ཞུགས་བྱས་མ་མྱོང་དེ་ནང་ལོགས་ལ། ཡིན་ན་ཡང་སྤྲོ་བ་དང་ཤོས་དེ་ག་རེ་བྱུང་སོང་ཟེར་ན་འདི་ནང་ལོགས་སྦྱང་ཡག་གི་འདུན་པ་ཤུགས་ཆེ་ཤོས་དེ་ང་དབུས་གཞུང་ནང་པའི་རིག་གནས་མཐོ་སློབ་ཁང་འདི་ནང་ལོགས་ལ་འགྲོ་དུས་སྐབས་ལ། ད་དངོས་གནས་ཁོ་རང་སོ་སོ་གི་རིག་གཞུང་དེ་ག་ཚོད་གལ་ཆེན་པོ་རེད་ཟེར་ཡ་ཅིག་རང་བཞིན་གྱིས་འཛིན་གྲྭ་10་པ་ཐོན་ཚར་བའི་རྗེས་ལ། སློབ་གྲྭ་འདི་ཐོན་ཚར་བའི་རྗེས་ད་ང་འགྱོད་པ་ཞེ་པོ་བྱུང་འདི་ང་རང་སེམས་ནང་ལོགས་ལ། ཨོ་རོལ་ཆ་འདི་མ་ཤེས་ན་ད་དངོས་གནས་ཁོ་རང་འགྱོད་པ་རེད་ཤག་སྔོན་མ་ང་བོད་ཁྱིམ་ཡོད་དུས་ག་ངས་སྦྱངས་མི་འདུག་འདི་ང་རང་གི་ནོར་འཁྲུལ་རེད་ཤག་བསམ་བསམ་བྱས་འདི་དངོས་གནས་ཁོ་ངའི་ནོར་འཁྲུལ་ཆེན་པོ་ཞིག་རེད་འདུག་བསམ། འདི་བྱས་ནས་སྔོན་ནས་སོ་སོ་གིས་གོ་མྱོང་ཡོད་རེད་མཐོང་མྱོང་ཡོད་རེད་ཡིན་ན་སོ་སོ་གིས་མ་སྦྱངས་དུས་སྐབས་ལ་སོ་སོ་ནོར་འཁྲུལ་དེ་ཧ་གོ་བའི་ཐོག་ནས་ཨ་ནི་མཚན་ཉིད་སློབ་གྲྭར་ཕྱིན་པའི་སྐབས་སུ་ད་རང་བཞིན་གྱིས་ཨོ་ད་འདི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་རོལ་ཆ་ཟེར་ཡ་སྦྱང་ཡ་དེ། དེ་ནས་ནི་བྱས་ནས་ང་རང་སོ་སོ་ངོས་ནས་ཅིག་དགེ་རྒན་ཟེར་མི་ཟེར་བསྟེན་མ་མྱོང་། ཡིན་ན་འདི་འདྲའི་དབྱིངས་ཡོད་པའི་ཆ་ནས་སྦྱང་ཡག་གི་འདུན་པ་དེ་དུས་ཤུགས་ཆེན་པོ་ཞིག་སླེབས་སོང་ང་ལ། དེ་དུས་སླེབས་ནས་བྱས་ནས་དེ་ནས་ང་རང་དྲ་རྒྱའི་ནང་ལ་ལྟ་ཡ་ཡིན་ན་རེད། དེ་ནས་ནི་གཞི་ནས་སྦྱང་ཡག་འགོ་བཙུགས་ཡིན་ན། རི་མོའི་སྒྱུ་རྩལ་གྱི་ཆེད་ལས་འདིའི་ཐོག་ཁོང་ནི་གནའ་དེང་གི་རོལ་ཆ་དཀྲོལ་རྒྱུ་ལ་ཡང་རང་མོས་རང་འགུལ་གྱིས་ཤུགས་བརྒྱབ་ནས། ད་ལྟ་ཁོང་ནི་རོལ་ཆ་མང་དག་ཅིག་ཤེས་ནས་རང་གི་སྤྱི་ཚོགས་དྲ་ལམ་དུ་གཟིགས་རྒྱུ་ཡང་འདུག་ན་རེད། དྲང་ན་རེད། ད་རྫོགས་སྐུ་འདི་དང་རི་མོ་འདི་ད་གཙོ་བོ་འདི་བཟོ་རིག་པ་འདི་འདི་ད་ངའི་སློབ་ཚན་གཙོ་བོ་བྱས། ནི་འདི་སྒང་ལ་ད་ལྟ་བོད་ཡིག་དང་ཨིན་ཇི་འདི་ཤ་སིལ་བར་དུ་བྱས། འདི་མཉམ་དུ་ལ་རོལ་ཆ་འདི་འདི་རེད། དབྱིངས་ཡོད་ཆ་ནས་སོ་སོ་ཆུང་དུས་ནས་དབྱིངས་ཡོད་བྱས། ཨ་ནི་དམིགས་བསལ་དགེ་རྒན་འདི་བསྟེན་དགོས་ཡ་གལ་བྱུང་མ་སོང་། ཨ་ནི་དྲ་རྒྱ་འདི་ནས་ད་སོ་སོ་དབྱིངས་ཡོད་དུས་ག་ལ་དུས་ཚོད་སྟོང་པ་ཏིས་རག་པ་དང་ལམ་སང་རོལ་ཆ་ལག་པ་འཆང་ཤོར་དུས་ག་ལ་ཁོ་རང་བཞིན་གྱིས་འདུག་ཟེར་ནས་ཤེས་འགྲོ་ཡ་ཤོག་དེ་འདྲ་ཆགས་སོང་ནའང་། ལགས་སོ། ད་རྒན་ལགས་སྒྱུ་རྩལ་བ་ཅིག་ཡིན་པའི་ཆ་ནས་ཨ་ནི་འདི་གལ་ཆེན་པོ་སོ་སོ་ལ་གལ་ཆེན་པོ་གང་གང་ཆགས་ཡོད། ལགས། ད་དཔེར་ན་སྒྱུ་རྩལ་བ་ད་རྒན་ལགས་འདྲ་བོ་བྱས་ན་ད་རོལ་ཆ་དཀྲོལ་གནང་གི་ཡོད་རེད། ཨ་ནི་རི་མོ་བྲིས་གནང་གི་ཡོད་རེད། ཨ་ནི་རྫོགས་སྐུ་བཞེངས་གནང་གི་ཡོད་རེད། ལགས། ད་དམིགས་བསལ་ད་དམིགས་སུ་བཀར་ནས་ད་ཅིག་གི་ཞུ་བ་ཡིན་ན་སྒྲ་སྙན་འདྲ་བོ་ཅིག་བཏང་བ་ཡིན་ན། ལགས། རོལ་ཆ་བཏང་བ་ཡིན་ན་སོ་སོ་སྒེར་ལ་ག་རེ་ཕན་ཐོགས་ཀྱི་འདུག་ལགས། ད་འདི་རྒྱུ་མཚན་ཆེན་པོ་ཞིག་རེད་ང། རྫོགས་སྐུ་འདི་དང་ད་ལྟ་འདི་རི་མོ་སྦྱང་ཡ་འདི་དང་ཆ་ཚང་ངེད་ཀྱི་དམིགས་ཡུལ་ཁོ་ན་ག་རེ་ཡིན་བསམ་ན། ང་འཛིན་གྲྭ་དགུ་པ་10་པ་ནས་ཡོད་དུས་ངའི་དམིགས་ཡུལ་ད་རང་ཡིན། བོད་ཀྱི་རིག་གཞུང་འདི་ཕྱུག་པོ་རེད་ཟེར་ཡ་དེ་དཔེ་མི་སྲིད་མང་པོ་གོ་མྱོང་། དེ་དུས་ག་ལ་དགེ་རྒན་ཆ་ཚང་གསུང་གི་རེད། ང་ཚོ་བོད་ཟེར་ཡ་དེ་དེ་ག་སྣང་ཆུང་མ་རེད་ད། རིག་གཞུང་ཧང་སང་ཡ་ཕྱུག་པོ་རེད། གོ་མྱོང་ཡོད་ལ་གོང་ས་མཆོག་གི་བཀའ་སློབ་དེ་འདྲ་མང་པོ་མཇལ་མྱོང་ཡོད། དེ་དུས་ག་ལ་འཛིན་གྲྭ་10་པ་དགུ་པ་10་པ་སེམས་འགུལ་ག་རེ་ཐེབས་སོང་ལབ་ན། དེ་དུས་ང་འདི་བྱས་གོ་སྐབས་བྱུང་། སློབ་གྲྭ་འདི་འདྲ་གི་ནང་ལོགས་ལ་ང་ཚོ་སྙན་རྩོམ་འབྲི་ཡ་རེད། དེ་ནས་འདི་ཡང་ང་ཚོ་རྩོམ་འདི་འདྲའི་རྩོམ་ཡིག་འབྲི་ཡ་རེད། དེ་འདྲའི་གོ་སྐབས་ཅིག་རག་སོང་ང་ལ། འདི་གོ་སྐབས་རག་དུས་ག་ང་སློབ་གྲྭ་གཞན་པ་འདི་འདྲ་འགྲོ་དུས་སྐབས་ལ། འདི་འདུག་སློབ་གྲྭ་འདི་འདྲའི་ནང་ལོགས་ལ་སྤྱིར་བཏང་གི་ཁོང་ཚོ་མཐུན་རྐྱེན་འདུག་སྟེ། ཡིན་ན་ཡང་འདི་ནང་ལོགས་ལ་དགེ་རྒན་གྱི་དཀའ་ངལ་འདུག་དེ་དུས་སྐབས་ལ། ང་རང་གི་འཛིན་གྲྭ་གོ་བ་བྱེད་པ་བསམ་བློ་ག་རེ་བྱུང་ཟེར་ན། བོད་ཕྲུག་ཁྱིམ་སྡེ་ཧང་སང་ཡང་བཀའ་དྲིན་ཆེན་པོ་རེད་འདུག་དེ་འདྲས་ཀྱི་གོ་སྐབས་ཆེན་པོ་འདུག་དེ་ནི་ད་ང་འཛིན་གྲྭ་10པ་ཐོན་རན་ཤག་ངས་གོ་སྐབས་ལེན་ཐུབ་མ་སོང་། ད་ལྟ་ང་སེམས་ན་འགྱོད་པ་ཆེ་ཤོས་ཡིན། འདི་མ་འོངས་པ་ལ་ང་དངོས་གནས་ཁོ་རང་བོད་ཀྱི་རིག་གཞུང་གི་སྒང་ལ་དམིགས་བསལ་གྱི་དོ་སྣང་ཡོད་བསྡད་པ། དམིགས་བསལ་གྱི་དབྱིངས་ཡོད་བསྡད་པ་འདི་འདྲས་བྱེད་ཐུབ་པ་བྱེད་ཀྱི་ཡིན་བསམ་པ་བསམ་བློ་འདི་དུས་བྱུང་། ཨ་ནི་འདི་སྐབས་ནས་བྱས་ནས་དེ་ནས་ང་ཕར་ལ་འགྲོ། རི་མོ་སྦྱང་ག་ལ་འགྲོ། དེ་རང་བཞིན་གྱི་སྤྲོ་བ་ཞིག་སླེབས་ཐུབ་ཡ་དེ་འདྲ་བྱུང་། དེ་ནས་ཁེ་ཕན་ག་རེ་བྱུང་ལབ་ན། རོལ་ཆ་བཏང་བ་ཡིན་ན་ཁེ་ཕན་ཆེ་ཤོས་ག་རེ་བྱུང་ང་རང་ལ། འདི་ངེད་ལ་ང་2000་འདི་རེད། 21 22་འདི་བ་ཅིག་ལ་དཀའ་ངལ་ཞིག་བྱུང་། ད་སོ་སོ་སྒེར་དཀའ་ངལ་ཞིག་ག་རེ་བྱུང་ལབ་ན། སེམས་པ་ཏོག་ཙམ་ཞིག་འདི་འདྲ་ཆགས་ཡ་ཅིག་བུ་ཚ་དོག་པོ། མི་སུ་ཐུག་ན་སྐད་ཆ་བཤད་འདོད་མེད་པ། མི་སུ་ཐུག་ན་ཅིག་ཁོང་ཁྲོ་ཟ་བསྡད་པ་ལོ། ཅིག་ན་ཚ་ཅ་སང་ཤུགས་བྱུང་དུས་ང་ལོ་ཕལ་ཆེར་ལོ་ལྔ་གཅིག་ཙམ་ཅིག་དེ་འདྲ་བྱུང་། འདི་ན་ཚ་ཡོད་པའི་སྐབས་ལ་ད་སྨན་ཁང་ལ་བསྟེན་ག་འགྲོ་ག་བ་ཕྱིན་ན། ད་ག་རེ་ལབ་དགོས་རེད། འདི་འདྲ་འདི་ན་ཚ་ཡོད་རེད་ཟེར་ཡ་ཅིག་མ་གཏོགས་ཅིག་གི་ན་ཚ་ངོས་འཛིན་ནས་ན་ཚ་འདི་རེད་ཟེར་ནས་ངོས་འཛིན་ནས་འདི་འདྲ་སྐྱེས་མ་བྱུང་ར། ཨ་ནི་ད་བྱས་སྐྱེས་མི་འདུག་དེ་ནི་སོ་སོ་གི་འདི་འདྲ་ཤེས་ཀྱི་འདི་རོལ་ཆ་ཤེས་ཀྱི་ར། ཨ་ནི་རོལ་ཆ་དེ་ནི་བཏང་དུས་ག་ན། ད་དམིགས་བསལ་གྱི་གོ་བ་དང་བཏང་དུས་ག་སེམས་ནང་སྤྲོ་སྣང་ཤུགས་ཆེན་པོ་ཞིག་འདུག་འདི་གི་བརྒྱུད་ནས་ཕལ་ཆེར་ང་ཉི་མ་ག་ཚོད་རེད། ད་ཕལ་ཆེར་ཉི་མ་10 15་ཅིག་རིང་ང་ལ་ངས་དེ་གཞན་པ་བསམ་བློ་འཁྱེར་དགོས་ཤིག་བཏང་མེད། རོལ་ཆ་ཁོ་རང་སྦྱངས། རོལ་ཆ་ཁོ་རང་བསམ་ན་དེ་ག་རེ་ཕན་ཐོགས་ཟེར་ན། དཔེ་ཁོ་རང་སེམས་པ་གུ་ཡངས་པོ་ཆགས་སོང་ང་། སེམས་པ་གུ་ཡངས་པོ་ཆགས། སེམས་ལ་རང་བཞིན་ཞིག་སེམས་ནང་འདི་འདུག་དཀའ་ངལ་ཏོག་ཙམ་ད་ཁྲེལ་འགྲོ་ཅིག་ཡོད་པ་འདི་ནང་ལ་མ་བདེ་འགྲོ་ཅིག་ཆགས་བསྡད་དུས་ག་ལ་རང་བཞིན་གྱིས། འོ་སེམས་ནང་ག་རེ་འདུག་ང་འདི་སྒྲ་སྙན་འདི་བཏང་དགོས་ངེས། ངས་འདི་རོལ་ཆ་འདི་ལག་པ་འཆང་ན་ང་སྐྱིད་པོ་ཡོང་འདུག་དེ་ངས་རོལ་ཆ་འདི་ལག་པ་འཆང་ཆོག་སོ་སོ་ཁྱད་མེད་འོ་འདི་འདྲ་བྱུང་། ད་དཔེ་ན་ཚ་འདི་ན་བསྡད་དུས་ག་ལ་འདི་གི་དཀའ་ངལ་འདི་ནས་ཏོག་ཙམ་ཐར་ཐུབ་ཡ་ཞིག་འོ་འདི་འདྲ་གི་ཕན་ཐོགས་པོ་བྱུང་ར། དེ་ནས་རི་མོ་འདི་སྒང་ལ་ཆ་བཞག་ན་ག་རེ་ཕན་ཐོགས་འདུག་ལབ་ན། ཕྱི་ལོགས་འདི་འདྲ་གི་ནང་མི་མཉམ་དུ་ལ་འབྲེལ་བ་བྱེད་དུས་སྐབས་ལ། དཔེ་མི་སྲིད་ཕན་ཐོགས་དེ་དེ། དཔེར་ན་ཆ་བཞག་ན་ཐང་ག་བྲིས་ཡ་རེད། མཛུབ་གུ་བཟོ་ཡ་རེད། དེ་ཚོ་ཕྱིའི་རྒྱལ་ཁབ་ནང་ལོགས་ལ་ཕྱི་རྒྱལ་ཅིག་གིས་འདི་བྱས་ཟེར་ན་དཀའ་ལས་ཁག་པོ་རེད། སོ་སོ་གི་རིག་གཞུང་ཅིག་རེད་འདི། རིག་གཞུང་འདི་བདག་པོ་རྒྱག་དུས་ག་ལ་མི་འདི་འདྲ་དྲི་བ་བཏང་མཁན་མང་པོ་བྱུང་ང་ལ། ཕྱི་རྒྱལ་གྱི་ངོ་ཤེས་པ་འདི་འདྲ་མང་པོ་ཡོད། ཝེ་ཏི་ནམ་ནས་ཡོད། ཇ་པན་ནས་ཡོད། ཨ་ནི་ཕྱི་རྒྱལ་ཁག་ནས་མང་པོ་ཡོད། ཁོང་ཚོ་གིས་དྲི་བ་དཔེ་མང་པོ་བཏང་། ཐང་ག་ཁྱོད་རང་ཐང་ག་སྦྱང་འདོད་རེད། སྤྲོ་བ་ག་འདྲས་བྱུང་། དེ་དུས་ངས་འགྲེལ་བཤད་རྒྱག་ཁོང་ཚོ་ལ། ང་རང་ནང་པ་ཞིག་རེད། བོད་རིགས་ཤིག་རེད། ཨ་ནི་སོ་སོ་གི་རིག་གཞུང་ཕྱུག་པོ་དེ་ཡོད་བསྡད་པ་དེ་ངས་བདག་པོ་རྒྱབ་མ་ཐུབ་སུས་བདག་པོ་རྒྱབ་ཀྱི་རེད། འདི་ངས་བདག་པོ་རྒྱབ་ཡིན། རྒྱབ་དུས་ག་ལ་རང་བཞིན་སྤྲོ་བ་ཞིག་འདུག་འདི་ཁ་ཤས་འདི་ལ་ལོ་རྒྱུས་འདུག་རྒྱབ་ལོགས་རྒྱབ་ལྗོངས་འདུག་ལོ་རྒྱུས་འདུག་འདི་ལ་འགྲེལ་བཤད་འདུག་འདི་ལ་ཅིག་ད་ང་ཚོ་ཁ་ལག་དང་མ་མཚུངས་འདི་ལ་བྲོ་བ་ཞིག་འདུག་འདི་ལབ་དུས་ཁོང་ཚོ་གི་རང་བཞིན་གྱི་འདི་ལ་ཡང་དོ་སྣང་སླེབས་ཐུབ་ཡོད། ཁོང་ཚོ་གི་འོ་དེ་འདྲ་ཅིག་གི་ཁེ་ཕན་བྱུང་སོང་། དང་ཤོས་ཁོ་རང་ང་སྒྲ་གོ་དུས་ད་རང་རེད། གོ་བོ་དེ། ང་རང་གི་དགའ་ཤོས་འདི་དང་ད་སོ་སོ་གི་གཅིག་གི་རོལ་དབྱངས་དཀྲོལ་དུས་སྐབས་ལ་དབྱིངས་ཅིག་ཡོད་ར། དེ་ཡང་ཚོར་བ་དམིགས་བསལ་ཞིག་འདུག་འདི་གོ་བོ་དེ་དཀྲོལ་དུས་སྐབས་ལ་རང་བཞིན་ག་ཞེ་ན་སྔོན་མ་ཆུང་དུས་ནས་ཨམ་ཅོག་ནང་གོ་དུས་འདི་སྒྲ་དེ་ལེན་པ་ཙམ་ཁོ་རང་གི་དཔེ་ཁོ་རང་འདི་ནི་ལག་པར་སླེབས་པ་ཙམ་གྱི་དབྱིངས་ཞུགས་འདུག་འདི་ལ་ང་རང་གི་དབྱིངས་ཚ་ཤོས་ད་ལྟ་སོ་སོ་གི་དོ་སྣང་ཆེ་ཤོས་བྱེད་ས་འདྲ་བོ་འདི་མངའ་རིས་ཀྱི་སྒྲ་སྙན་འདི་སྙན་ཤོས་འདྲ་བོ་ཞིག་ང་རང་གི་ངོས་ནས་ནོ། ལགས་སོ། ད་མངའ་རིས་ཀྱི་སྒྲ་སྙན་འདི་དང་ཨ་ནི་ནམ་རྒྱུན་ད་དབུས་གཙང་གི་ནང་གི་སྒྲ་སྙན་བརྗོད་རོགས། ནང་ནང་། འདི་ལ་ཅིག་གི་ཁྱད་པར་རུ་དམིགས་བསལ། འདི་ཁྱད་པར་འདུག་ལགས། འདི་སྤྱིར་བཏང་གི་ལོ་རྒྱུས་ཀྱི་ཆ་ནས་ཆ་བཞག་ན་ད་གོ་བོ་འདི་རྙིང་བ་རེད། གོ་བོ་དང་མངའ་རིས་ཀྱི་སྒྲ་སྙན་འདི་དང་ཨ་ནི་ད་ལྟ་འདི་གཙང་གི་སྒྲ་སྙན་འདི་བྱས་ན་མངའ་རིས་སྒྲ་སྙན་འདི་རྙིང་བ་རེད། ཨ་ནི་འདི་གཉིས་ཀྱི་ནང་ལོགས་ལ་ཁྱད་པར་འདི་ག་རེ་འདུག་ཟེར་ན་སྒྲ་གི་ཁྱད་པར་འདུག་འདི་ལ། དཔེར་ན་ང་ཚོ་གི་འདི་གཙང་གི་སྒྲ་སྙན་འདི་སྐད་སྒྲིག་དུས་སྐབས་ལ་ཨ་ནི་ང་ཚོ་ལ་རེ་སོ་སྒྲིག་རེད། ནམ་རྒྱུན་ལ་རེ་སོ་སྒྲིག་དུས་སྐབས་ལ་སོ་འདི་སྐད་ཕྲ་ཡོད་རེད། གོང་དང་སོ་དེ་སྐད་སྦོམ་པ་ཡོད་རེད། དེ་ནས་མངའ་རིས་ཀྱི་སྒྲ་སྙན་སྒྲིག་དུས་སྐབས་སོ་དེ་སྐད་ཕྲ་ཡོད་རེད། སྤྱིར་བཏང་ལ་དང་རེ་དེ་སྐད་འདྲ་བོ་འདྲ་བོ་བྱས། ཨ་ནི་སོ་དེ་གི་ཁྱད་པར་འདུག་ཨ་ནི་བཏང་དུས་སྐབས་ལ་ཡང་མཐེབ་ཀྱི་ཁྱད་པར་ཡོད་རེད། ང་ཚོ་གི་དེ་ད་ལྟ་དེ་ག་རེ། གཙང་གི་སྒྲ་སྙན་གྱི་ནང་ལོགས་ལ་མཐེབ་ཡོད་རེད་དེ། ཡིན་ན་ཡང་ང་ཚོ་དེ་མཛུབ་མོ་གཉིས་རང་བེད་སྤྱོད་བྱས་ནས་བཏང་ཡ་བྱས། དེ་གོ་བོ་འདི་ལ་ང་རང་གི་དོ་སྣང་བྱེད་ཡ་བྱས་ན། ཨ་ནི་འདི་རེད་ཤག་སོ་སོ་གི་ཉམས་མྱོང་བྱས་ནས་སྐད་བཤད་ན། གོ་བོ་འདི་ནང་ལོགས་ལ་མཐེབ་བཏང་དུས་སྐབས་ལ་འདི་ལ་མཐེབ་གཏོང་ཅིག་མཐེབ་མནན་ཅིག་མཐེབ་གཞོང་ཅིག་དཔེ་མང་པོ་འདི་ནང་ལོགས་ལ་བཏང་ཡག་གི་མཐེབ་ཁོ་རང་ལ་མང་པོ་ཞིག་འདི་ནང་ལོགས་ལ། སྤྱིར་བཏང་གི་ང་ལ་འདི་ནམ་རྒྱུན་ནི་རོལ་ཆ་སྦྱང་མཁན་གྱི་སྤུ་གུ་ཡོང་གི་རེད། མི་ཆེ་ཡ་ཡང་ཡོང་གི་འདུག་འདི་སྦྱང་ག་ལ་ཁོ་རང་ཚོ་དོན་གཉེར་ཡོད་མཁན་འདི་རེད། ད་འདི་སྦྱང་བའི་སྐབས་ལ་འདི་གོ་བོ་བསླབ་དུས་སྐབས་འདི་དཀའ་ངལ་འདུག་ག་ལབ་ན་ང་ཚོ་ནམ་རྒྱུན་སྒྲ་གདངས་སྟོན་དུས་སྐབས་ལ་ གཙང་གི་སྒྲ་སྙན་ཁོ་རང་གི་སྒང་ལ་སྒྲ་གདངས་བཏོན་ན་འདི་ལས་སླ་པོ་ཞིག་འདུག་འདི། དོ་རེ་མི་ཕ་སོ་ལ་ཏི་སྒང་ཁ་ཐུག་ཏུ་བཏོན་བཞག་ཡ་ཅིག་དེ་ནས་མངའ་རིས་སྒྲ་སྙན་སྒང་སླེབས་ཡོང་དུས་ག་ལ་ད་འདི་ནང་ལོགས་ལ་ང་ཚོ་སིནྡྷི་དཀྲོལ་དུས་ག་ལ་སིནྡྷི་གི་དཀྲོལ་སྟངས་ལོགས་ཀ་ཅིག་ཡོད་རེད། མཐེབ་རྒྱབ་དུས་ག་ལ་ནམ་རྒྱུན་ང་ཚོ་མཛུབ་མོ་གཉིས་འདི་བེད་སྤྱོད་བྱེད་ཀྱི་རེད་དེ། མགོ་བོ་འདི་ནང་ལོགས་གཅིག་གཉིས་གསུམ་མཛུབ་མོ་འདི་གསུམ་འདི་བེད་སྤྱོད་བྱེད་དུས་སྐབས་ལ། ད་འདི་སྒྲ་གདངས་ཤིག་ཕབ་དགོས་རེད། འདི་སྒྲ་གདངས་ཕབ་དུས་སྐབས་ལ་ད་འདི་ཏོག་ཙམ་དཀའ་ངལ་འདུག་ལབ་དུས་ག་ལ་འདི་དཀའ་ངལ་འདུག་ག་ཞིག་ན་འདི་གཙང་གི་སྒྲ་སྙན་འདི་ཡག་པོ་ཞིག་མ་ཤེས་པ་ལ་འདི་མངའ་རིས་སྒྲ་སྙན་འདི་ཕལ་ཆེར་ཤེས་ཡ་ཁག་པོ་རེད་ཤག་དེ། འདི་ནང་ལོགས་མཐེབ་མང་པོ་བྱས། དེ་ནས་སྒྲ་གདངས་སྟེར་བའི་སྐབས་ལ་ནམ་རྒྱུན་ང་ཚོ་སྒྲ་གདངས་གསུམ་གསུམ་གསུམ་བྱས་པ་ཞིག་སྤྲད་སོང་ན། ཨ་ནི་མངའ་རིས་སྒྲ་སྙན་འདི་ང་རང་གི་ད་ཉམས་མྱོང་ཆ་ནས། ཉམས་མྱོང་ཆ་ནས་བཤད་ན། མངའ་རིས་སྒྲ་སྙན་འདི་ལ་ཁ་ཤས་ལ་དཔེ་དམིགས་བསལ་གྱི་ང་ཚོ་མཚམས་མ་བཅད་ཀྱི་སྒང་དེ་རེ་བཏང་ཡོང་དུས་རེ་དང་སོ་དེ་མཉམ་གཏོང་ཡོང་དུས་གཅིག་རེ་སོ་རེ་སོ་རེ་སོ་མང་པོ་བཏང་དགོས་དུས་ག་ལ་དེ་འདི་ཡང་ཕབ་དུས་ག་ལ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་དེ་ནའང་དེ་འདྲའི་གི་ཁྱད་པར་འགྲོ་བཞིན་འདུག་སྐད་འབྲིང་བའི་སྒང་ལ་དེ་ཉིད་ངས་ཐེངས་གཅིག་ཞུས་ཚར་ཡིན། སྐད་འབྲིང་བའི་སྒང་ལ་ལ་རེ་སོ། སྐད་སོ་དེ་ཕྲ་བོ་ཆགས་འགྲོ་དེ། ད་འདི་བྱས་དེ་ནས་སྤུ་གུ་བསླབ་པའི་སྒང་ལ་འདི་རེད་ཤག་ད་སྤུ་གུ་དེ་མི་ཆེན་པོ་སུ་བསླབ་ན་བསླབ་པའི་སྒང་ལ་ད་འདི་འདྲ་ཆ་བཞག་ན་ང་ཚོ་སྒྲ་གདངས་ཕབ་དུས་སྒང་ལ་ཕ་གི་འདྲ་ཅིག་ང་ཚོ་ཆ་བཞག་ན་རེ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 ་དང་འདི་འདྲ་ཅིག་ན་རེ་སོ་སོ་རེ་སོ་སོ་ག་ཟེར་ན་སིནྡྷི་བེད་སྤྱོད་བྱེད་དགོས་ཡ་བྱས་མཉམ་དུ་མཛུབ་མོ་འདི་བེད་སྤྱོད་བྱེད་དགོས་ཡ་དེ་འདྲ་ཅིག་གི་ཁྱད་པར་འདུག་ལ། འདི་བྱས་དེ་ནས་མགོ་བོ་འདི་རེད་བྱས། དཔེར་ན་ཆ་བཞག་ན་ང་ཚོ་མགོ་བོ་གི་སིནྡྷི་དཀྲོལ་བའི་སྐབས་ལ། ང་ཚོ་ནམ་རྒྱུན་མངའ་རིས་སྒྲ་སྙན་ད་ལྟ་འདི་གཙང་གི་སྒྲ་སྙན་འདྲ་བོ་ཆ་བཞག་ཡོད་ན་ཨེ་འདྲས་རེད་ཤག་ནང་མ་སྟོད་གཞས་འདི་འདྲའི་སྒང་ལ་ང་རང་གི་མཐོང་སྣང་ཅིག་ཆ་བཞག་ན་ནང་མ་སྟོད་གཞས་དང་འདི་འདྲའི་སྐབས་ལ་ཨེ་སིནྡྷི་དེ་ཡར་ལ་རེད་ཤག་ཆ་ཚང་། སིནྡྷི་དཀྲོལ་དུས་སྐབས་ལ་ཚང་མ་ཡར་ལ་དཀྲོལ་དགོས་འདུག་ར། ད་ང་རང་མགོ་བོ་འདྲ་བོ་ཅིག་ཆ་བཞག་ན་ད་ང་རང་གི་དམིགས་བསལ་སྦྱངས་བཞག་འདི་འདྲའི་དགེ་རྒན་འདི་འདྲ་མེད་རེད་ན་སོ་སོ་གི་ཉམས་མྱོང་ཆ་ནས་ཆ་བཞག་ན་ཡིན་གཅིག་མིན་གཅིག་འདི་གཉིས་ཀ་བེད་སྤྱོད་དཔེར་ན་ཆ་བཞག་ན། རེ་སོ་སོ་རེ་སོ་འདི་བེད་སྤྱོད་བྱེད་དུས་སྐབས་ལ་རེ་གཅིག་གིས་ཡོང་མི་འདུག་འདི་རེ་སོ་སོ་སོ་བཏང་དུས་སྐབས་ལ་སོ་སྟོང་པ་མ་བཞག་བྱས་ཨིན་སོ་གི་མཉམ་དུ་ཡང་རེ་གཅིག་ཡང་ཡར་ལ་འགྲོ་ན་དཔེ་སྙན་ཆ་དང་ག་རེ་ན་དཔེ་སྙན་པ་འདུག་འདི་འདི་གི་ཆ་ནས་དཔེར་ན་ཆ་འདི་འདི་ཡར་མར་ཡར་མར་ཡར་མར་འགྲོ། འོ་དེ་འདྲ་བྱས་ནས་དཔེ་ཁོ་རང་སྙན་ཆ་ལོགས་ཀ་རེད་ཤག་འདི། ཡར་མར་གཉིས་ཀ་དཀྲོལ་སོང་ན་འོ་དེ་འདྲ་ཅིག་གི་ཁྱད་པར་འགྲོ་མཐོང་སོང་ན། འོ་དེ་འདྲ་གི་མཐེབ་གནོན་དང་མཐེབ་ཤད་ཟེར་ག་འདི་ཤད་རྒྱག་ཡ་དེ་མཐེབ་ཤད་རྒྱག་ཡ་དེ་མཐེབ་གནོན་བྱེད་ཡ་དེ་འོ་དེ་འདྲ་གི་དེ་ལ་ཁྱད་ཆོས་ཞུགས་ཤིག་འདུག་ལའང་འོ་དེ་ད་སྙན་ཆ་དེ་གཙོ་བོ་འདི་མཐེབ་གི་ཟུག་ཆ་ཚང་། ལའང་ལ། འོ་དེ་འདྲ་ཞིག་རེད་ཤག་ལགས། བྱ་བཞག་ཆེན་པོ་ཞིག་འགྲུབ་ཀྱི་འདུག་ཞབས་འདྲེན་ཆུང་ཆུང་ཞིག་མ་ཞུ་ཅིག་མགོ་བོ་ཐོན་པ་མ་ན་ཞབས་མགོ་ཆུང་གི་མི་འདུག་དགོངས་ཤིག་ད། མགོ་བོ་ཐོན་པ་མ་ན་ཞབས་མགོ་ཆུང་གི་མི་འདུག་དགོངས་ཤིག་ད། ཡིན་ན་ཁྱེད་ཚོ་ཚོད་ག་རེ་བཏང་ཤག་འདི་ལྟ་ཡའི་ཆེད་དུ་ང་ཚོས་སྡེ་ཚན་གཅིག་གཉིས་གསུམ་བཞི་ལ་བགོས་ནས་ང་ཚོས་སྡེ་ཚན་རེ་རེ་ལ་འདི་བྱས་ཡིན་པ། ག་རེ། ཡུལ་ལྗོངས་ཀྱི་བཀོད་པ་རེ་སྤྲད་ནས་ག་འདྲས་འབྲི་དགོས་རེད་ཟེར་ཡ་ཞིག་འདི་གང་ཆགས་ཡིན་པ། ད་དེ་རིང་ང་ཚོ་ག་རེ་གང་འགྲོ་ཡ་རེད། ཚོན་འདི་གང་འགྲོ་ཡ་རེད། མི་ཚོ་མ་སོང་། ཚོན་ཝ་ཊར་ཀ་ལར། ཆུ་ཚོན་འདི་ག་འདྲས་བྱས་ནས་བེད་སྤྱོད་བྱེད་དགོས་རེད་ཟེར། སྤྱིར་བཏང་གི་ཁྱེད་ཚོས་ད་ལྟ་ལྟ་གྲུབ་སློབ་དཔོན་རྒན་ལགས་ཀྱིས་ལབ་ཡོད་རེད་ཕལ་ཆེར། རྩ་བའི་ཁ་མདོག་དང་ཡན་ལག་ཁ་མདོག་ཟེར་ནས། རྩ་བའི་ཁ་མདོག་ག་ཚོད་ཡོད་སྤྱིར་བཏང་གི་བྱས་ན། བཞི། ག་རེ་ག་རེ་རྩ་བའི་ཁ་མདོག་སྔོ་སེར་དཀར་དམར་བཞི། འོ་ད་འདི་རྩ་བའི་ཁ་མདོག་ཆགས་འདི་འདི་ལྟ་སྐམ་གཅིག་འདི་ཟེར་ཡང་། སྤྱིར་བཏང་གི་འཛིན་གྲྭ་དྲུག་པ་ལ་ཁོང་ཚོ་ལ་འགྲེལ་བཤད་རྒྱག་དུས་སྐབས་ལ་ཁོང་ཚོ་ཤིང་ཚོན་སྒང་འགྲེལ་བཤད་རྒྱག་ཆ་ཚང་། ད་ཁྱེད་འཛིན་གྲྭ་བརྒྱད་པ་ཡིན་དུས་སྐབས་ལ་ཆུ་ཚོན་སྒང་ལ་ཝ་ཊར་ཀ་ལར། འདི་སྒང་ལ་ང་ཚོས་དང་པོ་ག་རེ་ཧ་གོ་དགོས་རེད། རྩ་བའི་ཁ་མདོག་བཞི་དེ། སྔོན་པོ། དཀར་པོ། དམར་པོ་དང་སེར་པོ། འདི་བཞི་དེ་ང་ཚོ་ཧ་གོ་དགོས་རེད་དེ། མགོ་ཚོས་མ་སོང་། རྩ་བའི་ཁ་མདོག་བཞི་དེ་ཡོད་ན་རྩ་བའི་ཁ་མདོག་བཞི་གི་སྒང་ནས་ག་རེ་ཡོང་གི་རེད། ཡན་ལག་གི་ཁ་མདོག་དེ་འགྲུབ་ཡོང་གི་རེད་ཁྱེད་ཚོ། ཡན་ལག་ཁ་མདོག་ལབ་ན་ཁ་མདོག་གཉིས་ཙམ་ཡང་ན་གསུམ། དེ་འདྲས་ཀྱི་སྤྲད་སྤྲད་བཏང་ནས་ང་ཚོས་བཟོས་སོང་ན་འདི་ཁ་མདོག་དེ་ག་རེ་ཆགས་རེད། ཡན་ལག་ཁ་མདོག་ཆགས་རེད། ད་དཔེར་ན་ཆ་བཞག་འདི་འདི་སྐར་མ་གཅིག་སྲིང་ཡང་འདི། འདི་སྔོན་པོ་རེད། མགོ་ཚོས་མ་སོང་། དེ་ནས་འདི་ག་རེ་ལྗང་གུ་རེད། མགོ་ཚོས་མ་སོང་། ད་ལྗང་གུ་དེ་ག་རེ་ཆགས་རེད། ཡན་ལག་ཁ་མདོག་ཆགས་རེད། སྔོན་པོ་དེ་ག་རེ་རེད། རྩ་བའི་ཁ་མདོག་རེད། ད་ཁྱེད་རང་གིས་གལ་སྲིད་ཁྱེད་རང་ལ་ཚོན་འདི་ཡོད་པ་བྱས་ཚོན་བཞི་འདི། སྔོན་པོ། དཀར་པོ་དམར་པོ་སེར་པོ་ཡོད་པ་བྱས་ཡིན་ན་ཁྱེད་རང་ལ་ལྗང་གུ་དེ་མེད་ན་ད་ག་འདྲས་བཟོ་དགོས་རེད་ཟེར་ཡ་དེ་རེད། ད་འགོ་བཙུགས་ཡ་ཁོ་ན་དེ་འདི་འདྲས་རེད། 2017 18་དེ་བ་ནས་ངས་འགོ་བཙུགས་ལབ་ཡ། འགོ་བཙུགས་དུས་སྐབས་འདི་ནང་ནས་དང་ཤོས་འགྲོ་ངས་སྤུ་གུ་རྐྱང་རྐྱང་ལབ་ཡིན། དང་ཤོས་འགོ་བཙུགས་ས་དེ་ངས་བྱང་ཐང་ཧེ་ལེན་འགོ་བཙུགས། བྱང་ཐང་ཧེ་ལེན་ནས་ཨ་ནི་སྤུ་གུ་སྦྱང་མཁན་དེ་འདྲས་འདུག་སྤུ་གུ་ཁོང་ཚོ་ཁ་ཤས་ཤིག་ལ་འདི་དུས་ང་སྤུ་གུ་མང་པོ་མེད། སྤུ་གུ་གཉིས་གསུམ་ལས་མེད་ང་ལ། ཨ་ནི་ཁོང་ཚོ་སྦྱང་ག་སླེབས་སོང་། འདི་རྗེས་ལ་ཨ་ནི་སློབ་གྲྭ་གི་ནང་ལོགས་ལ་ཡང་དེ་འདྲས་ཀྱི་ལས་རིམ་དེ་འདྲས་བྱས་ནས་ཨ་ནི་ད་ལྟ་གཙོ་བོ་ད་ལྟ་དབུ་འཛིན་ལ་འགན་བཞེས་པའི་ཐོག་ནས་ཨ་ནི་དགུན་ཁ་ཟུར་ཁྲིད་བྱས་ཡ་ཞུས་ད་ལྟ་འཛིན་གྲྭ་དྲུག་པ་ལ། དམིགས་བསལ་གྱི་ཟུར་ཁྲིད་ད་འདི་ལ་དམིགས་བསལ་དེ་འདྲ་གི་སྐུ་བྱས་ཏེ་གི་གོ་མ་ཆ་རྐྱེན་ཆ་ཚང་གཞུང་བཀའ་དྲིན་ཅན་ཁོང་ནི་བུ་ཕྲུག་ཁྱིམ་སྡེ་ཁོ་རང་ད་ནི་དབུ་འཛིན་གྱི་འགན་བཞེས་པའི་སྦྱིན་བདག་བཙལ་ནས་འོ་དེ་འདྲས་ཀྱི་ལས་རིམ་ཅིག་ཡོད། འདི་གི་ནང་ལོགས་ལ་ད་དེ་དཔེ་མི་སྲིད་ང་སྤྲོ་བ་ཆེན་པོ་བྱུང་ལབ་ཡ་ལ། འདི་རེད། སྤུ་གུ་འཛིན་གྲྭ་གཅིག་ནང་ལོགས་ལ་སྤུ་གུ་30། མཚམས་མཚམས་ལ་28འདི་འདྲའི་གོ་སྐབས་བྱུང་། འདི་2021ནས་འགོ་བཙུགས་རེད། 2021ནས་གཅིག་བསླབ་ཡིན། འདི་ནས་ནི་འགོ་བཙུགས་ནས་མུ་མཐུད་ཅིག་འགྲོ་ཡིན་རོ། འདི་རྗེས་ལ་སོ་སོ་སྒེར་གྱི་ངོས་ནས་ཡང་བསླབ་ཡ་འདི་ད་ལྟ་བར་དུ་སྤུ་གུ་ཕལ་ཆེར་57བསླབ་ཚར་ཡིན་སྤུ་གུ། ནི་མི་རྒན་པ་འདྲ་ཆ་བཞག་ན་མི་རྒན་པ་བདུན་བརྒྱད་ཅིག་ལ་འདི་འདྲའི་བསླབ་པའི་གོ་སྐབས་བྱུང་སོང་ལགས། ལགས་སོ། དེ་ནས་ངས་དྲི་བ་ཞུ་ཡ་ད་ནང་ཡིན་ན་རྒན་ལགས་ཀྱིས་དམིགས་བསལ་ཡང་ཅིག་གི་དེ་ག་ལ་ཁ་སྣོན་དང་སྣོན་པ་རྒྱག་པ་འདི་ཡོད་ན། ལགས་ལགས། དེ་ནས་ང་དེ་ཅིག་ཞུ་ཡ་མཐའ་མ་དེ་ལ། ད་ལྟ་འདི་རེད། སྒྱུ་རྩལ་བ་གི་དང་འབྲེལ་བ་ཡོད་སྐད་བཤད་དོན་དུ་སྐབས་ལ་སོ་སོ་སྒྱུ་རྩལ་བ་ཅིག་གི་ངོ་བོ་ཞིག་རེད་ད་ལྟ། འདི་གི་ནང་ལོགས་ལ་དཔེ་ཁོ་མཐིལ་ཕྱིན་པ་ང་སྒྱུ་རྩལ་བ་ཡིན་ཟེར་ཡ་དེ་ད་ང་རང་ངོ་ཚ་ཡ་རོ་ཞིག་རེད་ཤག་འདི་གི་ངོ་བོ་ཅིག་རེད་ད་ལྟ། འདི་ན་ལས་ཀ་བྱེད་དང་བྱེད་བཞིན་པ། ལས་ཀ་བྱས་ཚར་བ་ལ་བྱེད་རྒྱུ་མང་ལྷག་ཤག་ད་ལྟ། སོ་སོ་ཡིན་ན་ད་ལྟ་དགེ་རྒན་རེད་དེ་ཡིན་ན་ཡང་འདི་གི་སྒྱུ་རྩལ་གྱི་སྒང་སློབ་སྦྱོང་བྱེད་བཞིན་པ་ཡིན་ད་ལྟ། རི་མོ་སྒང་ལ་སྦྱང་གི་ཡོད་དེང་སང་། སྦྱང་དང་སྦྱང་བཞིན་པ་ཡིན། སོ་སོ་འདྲ་ཆ་བཞག་ན་དངོས་གནས་སློབ་ཕྲུག་ཅིག་ལ་བསླབ་དགོས་དུས་ག་ལ་དངོས་གནས་ཁོ་རང་ངོ་གནོང་དགོས་ཡ་འདྲ་ཞིག་རེད། ག་ཅི་ཟེར་ན་སློབ་ཕྲུག་ཅིག་གི་མི་ཚེ་གི་སྐད་ཆ་རེད། དེ་འདྲའི་ནང་ག་སྒྱུ་རྩལ་ཡིན་པའི་ཆ་ནས་སོ་སོ་འདྲ་ཆ་བཞག་ན་ང་སྒྱུ་རྩལ་པ་ཅིག་ཡིན་ཟེར་ནས་དཔེ་འབོར་བརྗོད་བྱེད་ཡ་དང་ང་ཅིག་ང་རོལ་ཆ་ཤེས་ཀྱི་ཡོད། ང་རོལ་ཆ་རྣམ་གྲངས་མང་པོ་ཤེས་ཀྱི་ཡོད། ང་རི་མོ་ཤེས་ཀྱི་ཡོད་ཟེར་ནས་སྤོབས་པ་ཁྱོན་མེད་ད་ལྟ་བར་དུ། ད་ལྟ་ཡིན་ན་བའི་བྱ་ངན་ཧང་སང་ཡ་མང་པོ་ལྷག་ཤག་སྒྱུ་རྩལ་བ་ཟེར་ཡ་དེ་ཆ་བཞག་ན་དཔེར་ན་ཆ་བཞག་ན་སྒྱུ་རྩལ་བ་ཞིག་བྱེད་དགོས་ཡ་གི་ཅིག་ཁྱེད་རང་གི་འདོད་པ་ཡོད་ན་ཨ་ནི་སྒྱུ་རྩལ་བ་དེ་བྱེད་ཡ་ལ་དངོས་གནས་ཁོ་རང་ད་དེང་སང་འདྲ་ཆ་རྐྱེན་ཧང་སང་ཡག་པོ་ད་དངོས་གནས་ཁོ་རང་ད་དགེ་རྒན་ཅིག་ལ་བསྟེན་ཡག་ཤོས་རེད། ཡིན་འདི་མེད་ན་དྲ་རྒྱ་གི་ནང་ད་དེང་སང་ག་རེ་སྦྱང་སྦྱང་དཔེར་ན་ཆ་བཞག་ན་ང་ཚོ་རི་མོ་འདྲ་ཆ་བཞག་ན་དེང་སང་རྒྱ་གར་གྱི་དེ་འདྲའི་རི་མོ་མཁས་པ་དེ་འདྲའི་གི་སྒྱུ་རྩལ་བ་ཧང་སང་མཁས་དབང་དེ་འདྲའི་གི་ཁོང་ཚོ་གི་ཀོ་ཆིང་དེ་འདྲའི་དཔེ་ཁོ་རང་དཔེ་ཆ་མེད་པ་རིན་མེད་དེ་འདྲའི་ཀོ་ཆིང་དེ་འདྲ་འདུག་དེང་སང་མཚམས་མཚམས་དེ་འདྲའི་གི་ནང་ལོགས་འཛུལ་ཐུབ་ན་དཔེ་ཡག་པོ་འདུག་དེ་ནང་ལོགས་ང་ཚོ་གི་བོད་པ་གི་སྒྱུ་རྩལ་བ་རྡ་རམ་ས་ལ་རུ་ཆ་བཞག་ན་ལྡི་ལི་རུ་ཆ་བཞག་ན་དེ་འདྲའི་སྒྱུ་རྩལ་དཔེ་མང་པོ་གཅིག་དང་གཅིག་སྒྱུ་རྩལ་བ་གཅིག་དང་གཅིག་ངོ་ཤེས་པ་བཟོས་ནས་གཅིག་དང་གཅིག་གི་འབྲེལ་བ་བྱས་ནས་འདི་འདྲས་བྱས་ནས་ང་ཚོ་སྦྱང་ཐུབ་ན་ཏན་ཏན་སོ་སོ་ལ་དེ་ཕན་ཐོགས་ཐོགས་ཨ་ནི་སོ་སོ་གི་རྒྱལ་ཁབ་དང་མི་རིགས་ལ་དཔེ་ཏན་ཏན་ཕན་ཐོགས་ས་རེད་ཟེར་དེ་གཅིག་ཞུ་ཡ་ཡིན་ར། ཨ་ནི་མཐའ་མའི་མཐའ་མ་འདི་ལ་ད་ལྟ་དེ་ནོར་བུའི་རླུང་འཕྲིན་ཁང་གི་དེ་འདྲས་ཀྱི་ད་ཅིག་སྒྱུ་རྩལ་དང་འབྲེལ་བ་ཡོད་པའི་ཐོག་ནས་དེ་འདྲས་ཅིག་གི་སྐད་ཆ་ཚིག་ཁ་ཤས་ཐུགས་ཟིན་བཤད་གོ་སྐབས་བྱུང་། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།